ད་ཁོ་རེ་ན་མི་གང་འོ་འགྲོ་གི་ཡ་ང་སེམས་སྐྱོ་གི། ཕྱི་ལོ་2022ཟླ་བ་9 པའི་ཚེས་26ཉིན། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་རྒྱ་ནག་གཞུང་གིས་བོད་ནང་ཏོག་དབྱིབས་ནད་དུག་རྩ་འགོག་གི་སྲིད་བྱུས་བཙན་ཤེད་ལག་བསྟར་གྱིས་སྲིད་བྱུས་སྟངས་འཛིན་བྱེད་སྟངས་ལ་འཐུས་ཤོར་བཏང་སྟེ། ས་གནས་བོད་མིར་འཕྲོད་བསྟེན་ལྟ་སྐྱོང་འཐུས་ཚང་མེད་པ་དང་། མི་མང་ནང་ཉེས་རྡུང་སུན་གཙེར། ཉེས་མེད་ཁྲིམས་ཆད་བཏང་བ་སོགས་ཀྱི་དངོས་ཡོད་གནས་ཚུལ་ཤེས་རྟོགས་རིམ་པར་བྱུང་བ་དང་། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ནས་བོད་ནང་གི་དངོས་ཡོད་གནས་ཚུལ་གཅིག་མཇུག་གཉིས་མཐུད་དུ་ཐོན་པར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། གསར་འགོད་བསྒྲགས་གཏམ་དང་འབྲེལ་བའི་སྐོར་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་འགྲེལ་བཤད་གནང་དོན། བོད་མིའི་སྒྲིག་འཛུགས་ནས་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་ལ་རྒྱ་ནག་གཞུང་ནས་ཡ་ལན་བྱས་པའི་ཐོག་ནས་མི་མང་གི་བདེ་སྡུག་ལྟ་དགོས་དང་འཕྲོད་བསྟེན་དང་སྨན་བཅོས་དང་གང་ཅིའི་ཐོག་ནས་ལྟ་དགོས་དེ་གལ་ཆེན་པོ་རེད་ཅེས་བྱས་ཅིག་ཞུས་ཡོད་རེད། དེའི་ནང་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ནས་གལ་སྲིད་དགོས་མཁོའི་དབང་གིས་དེ་ནས་ཕར་སྨན་ཞབས་པ་དང་གསོལ་སྨན་དང་གང་ཅིའི་ཐོག་ནས་མཐུན་རྐྱེན་སྦྱར་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ན་ང་ཚོ་ངོས་ནས་སྦྱར་སྤྲོད་ཆོག་གི་ཡོད། ཅེས་བྱས་གྲ་སྒྲིག་ཨང་གསར་ཡིན་ཞེས་བྱས་དེ་ཞུས་ཡོད་རེད་ཅེས་ཞུ་བ་ཡིན། དེ་དང་ཕྱོགས་མཚུངས་ད་རེས་ཀྱི་གསར་འགོད་བསྒྲགས་གཏམ་ནང་འཁོད་པ་གཞིར་བཟུང་། ས་གནས་བོད་མིའི་འཕྲོད་བསྟེན་ལྟ་རྟོག་བྱེད་ཕྱོགས་ལ་ཡར་རྒྱས་གཏོང་དགོས་པ་དང་། གཞན་ཡང་བོད་ནང་གི་བོད་མིའི་བསམ་འཆར་ལ་བརྩི་འཇོག་དགོས་པ། གལ་ཏེ་དེ་ལྟར་མ་བྱུང་ཚེ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་ལ་ཞུ་གཏུག་ལས་འགུལ་རིམ་པར་སྤེལ་འཆར་ཡོད་པ་གསུངས་གནང་སོང་། ཉེ་ཆར་ད་ལྟ་ལྷ་ས་གྲོང་ཁྱེར་ནང་ལ་ཡིན་པ་ནས་ཏོག་དབྱིབས་ནད་སྟངས་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་ཡག་པོ་མ་ཡོང་བའི་གི་ཐོག་ནས་དགྲ་འདུལ་ལགས་ཀྱིས་དགོངས་དག་ཐུགས་བདེན་ཞིག་ཞུས་ཡོད་རེད། འདི་དངོས་ཡོད་ཀྱི་གནས་སྟངས་ཕྱོགས་ནས་དགོངས་དག་ཐུགས་བདེན་ཞུས་པ་ན་གཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་གི་ཆབ་སྲིད་ཀྱི་ལག་ཆ་ཡི་གི་བེད་སྤྱོད་བཏང་བའི་ཐོག་ནས་དགོངས་དག་ཐུགས་བདེན་ཞུས་ན་འདི་གནས་ཚུལ་གཞན་དག་ཆགས་བསྡད་ཡོད་རེད། དུས་ཙམ་ད་ལྟ་ཡིན་ནའི་གི་བོད་ནང་ཛ་དྲག་གནས་སྟངས་ཅིག་ཡོང་དང་ཡོང་བཞིན་པ་ཡོད་དུས་ཙམ་པ་ལ་དེའི་ཐོག་ནས་དགོངས་དག་ཐུགས་བདེན་ཞུས་པ་ཙམ་གྱིས་མ་འགྲིག་པ་དང་། བོད་མིའི་གི་འཕྲོད་བསྟེན་ལ་ཡ་ལན་བྱེད་དགོས་པ་དང་། བོད་མིའི་གི་འཚོ་བའི་གི་དཀའ་ངལ་དེ་ཚོ་ལ་ཡ་ལན་བྱེད་དགོས་པ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ད་རིམ་པ་གཉིས་པ་དེ་གལ་སྲིད་དེ་ལས་ཛ་དྲག་པའི་གནས་སྟངས་ཆགས་ཀྱི་ཡོད་ན་དེ་བས་རྒྱལ་སྤྱིའི་གི་བརྒྱུད་ལམ་ནང་ལོགས་ལ་ཡིན་ན་རེད། རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལ་ཡིན་པ་ན་དེའི་ཐོག་ལ་ད་དུང་གི་རབ་དང་རིམ་པ་གནས་ཚུལ་ཡོང་གི་རེད་བསམ་གྱི་ཡིན་ལགས། གཞི་རྩའི་འདི་ལོའི་ཕྱི་ཟླ་8པའི་ཚེས་8ནས་བོད་ནང་ཏོག་དབྱིབས་ནད་དུག་གི་གནད་དོན་ཐོག་མར་ལྷག་པ་ནས་ད་བར་ཉིན་གྲངས་50ཙམ་འགྲོ་བཞིན་ཡོད་ཀྱང་། བོད་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་གྱི་རྐྱེན་པས་འགྲོ་འོང་བཀག་སྡོམ་འོག་ད་དུང་ཡང་བོད་མི་རྣམས་དཀའ་སྡུག་མྱོང་བཞིན་ཡོད་པ་རེད་འདུག་ལ། ཉེ་ལམ་ཡང་བོད་ཀྱི་རྒྱལ་ས་ལྷ་སའི་ནང་འགྲོ་འོང་བཀག་སྡོམ་འོག་ནས་མི་མང་གི་སེམས་ལ་དཀའ་ངལ་ཇེ་ཆེར་ཕྱིན་པས་རང་སྲོག་བཅད་པའི་ཛ་དྲག་གི་གནས་ཚུལ་ཡང་འགའ་ཤས་ཐོན་ཡོད་པ་སྤྱི་ཚོགས་དྲ་ལམ་བརྒྱུད་ནས་མི་མང་ནང་ཁུལ་གྱི་གནས་ཚུལ་འདི་ག་རླུང་འཕྲིན་ཁང་ནས་ཤེས་རྟོགས་བྱུང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།